This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་ཁེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2144། རབ་བྱུང་17པའི་མེ་བྱ་ལོའི་བོད་ཟླ་12པའི་ཚེས་28དང་། སྤྱི་ལོ་2018ལོའི་ཟླ་2པའི་ཚེས་13། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་ཐོག་མར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཁེབ་ཊོན་ནང་རྟེན་གཞི་བྱས་པའི་སི་ཊེན་བྷ་ཆི་ཞེས་པའི་ཁྲིམས་ལུགས་རིག་པའི་སྡེ་ཚན་གྱི་འགན་འཛིན་གདན་གྱིས་མགྲོན་འབོད་བྱས་པ་ལྟར། སློབ་མ་ཁག་ཅིག་ལ་གསུང་བཤད་གནང་བར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ་དེར། ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་འཐུས་མི་ཞིག་གིས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། མཇུག་མཐར། བདུན་ཕྲག་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་ཁེ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཁེབ་ཊོན་ནང་རྟེན་གཞི་བྱས་པའི་སི་ཊེན་བྷ་ཆི་སློབ་གྲྭ་ཆེན་མོའི་ཁྲིམས་ལུགས་རིག་པའི་སྡེ་ཚན་གྱི་འགན་འཛིན་གདན་གྱིས་མགྲོན་འབོད་གནང་བ་ལྟར། སློབ་མ་ཁག་ཅིག་ལ་གསུང་བཤད་གནང་བར། རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པ་དེར། ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་འཐུས་མི་ཞིག་གིས་རྒྱ་གཞུང་ལ་སྐྱོན་བརྗོད་བྱས་ཡོད་པ་རེད། གྲོང་ཁྱེར་དེའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་མཐོ་སློབ་ཏུ་ཕེབས་རྒྱུར་འགོག་རྐྱེན་བཟོ་ཐབས་ཆེད་ཐབས་ཤེས་སྣ་ཚོགས་བྱས་ཡོད་ཀྱང་། འགན་འཛིན་གདན་མཆོག་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྩི་འཇོག་རྩ་བ་ནས་མ་གནང་བར། ཡུལ་དེའི་རྩ་ཁྲིམས་ནང་ཡོད་པའི་དམངས་གཙོ་དང་འདྲ་མཉམ། རང་དབང་དང་དྲང་བདེན་སོགས་རིན་ཐང་དེ་དག་སྲུང་སྐྱོབ་ཀྱིས། བློ་སྟོབས་ཆེན་པོས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་མགྲོན་འབོད་བྱས་པ་ཙམ་མ་ཡིན་པར། དགེ་སློབ་ཁག་ཅིག་ལ་གསུང་བཤད་གནང་རྒྱུའི་གོ་སྐབས་ཡང་ཕུལ་ཡོད་པ་རེད། ཐེངས་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཁའི་ནང་དུ་གཞུང་འབྲེལ་ཕྱོགས་ཕེབས་ཆེས་ཐོག་མ་ཡིན་ཡང་། རྒྱ་ནག་གཞུང་གིས་འཕྲལ་དུ་ཡུལ་དེའི་སྲིད་གཞུང་དང་མཐོ་སློབ་ཀྱི་འགན་འཛིན་སོགས་བརྒྱུད་ནས། མཐོ་སློབ་ཏུ་ལོ་ལྟར་རྒྱ་ནག་གཞུང་གི་རོགས་དངུལ་སྤྲད་རྒྱུ་དེ་མཚམས་འཇོག་བྱ་རྒྱུ་མ་ཟད། ཡུལ་དེར་རྒྱ་ནག་གི་ཚོང་ལས་མ་རྩ་འཛུགས་རྒྱུ་མིན་པའི་ཉེན་བརྡ་གཏོང་བ་སོགས། ཐེངས་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཁའི་ནང་གཞུང་འབྲེལ་ལས་དོན་སྤེལ་རྒྱུར་འགོག་རྐྱེན་བཟོ་ཐབས་བྱས་ཡོད་པར་བརྟེན། ཡུལ་དེའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ལྕམ་སེང་སྒྲོན་མཆོག་གིས། རྒྱ་ནག་གཞུང་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཁར་ཕེབས་པར་ངོ་རྒོལ་བྱས་པ་དེ་ནི། ཕྲུ་གུས་རྙོག་དྲ་བཤད་པ་དང་གཅིག་མཚུངས་ཡིན་ཞེས། རྒྱ་ནག་གཞུང་གི་བྱེད་སྟངས་ལ་སྐྱོན་བརྗོད་ཤུགས་ཆེན་གནང་བའི་ནང་། ང་ཚོས་རྒྱ་ནག་གཞུང་གི་གཡོ་ཇུས་འོག་གནོན་ཤུགས་དེ་རིགས་དང་ལེན་བྱེད་ཐབས་རྩ་བ་ནས་མེད། གལ་ཏེ་རྒྱ་ནག་གཞུང་གིས་ཡུལ་འདིར་ཚོང་འབྲེལ་བྱ་འདོད་མེད་ཚེ། འདིར་སྡོད་དགོས་དོན་མེད། ཕྱིར་རྒྱ་ནག་ལ་སོང་ན་འགྲིག་པ་རེད། ཨ་ཧྥེ་རི་ཁའི་གླིང་ཆེན་གྱི་མངའ་ཁོངས་མིན་པའི་ཕྱི་ཕྱོགས་ནས་ང་ཚོར་གནོན་ཤུགས་སྤྲད་རྒྱུའི་དུས་ཚོད་དེ་སྔ་མོ་ནས་རྫོགས་ཟིན་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ར་ཤི་ཡའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས། དེང་སྐབས་ལྷོ་ཀོ་རི་ཡའི་ཕེང་ཆང་གྲོང་ཁྱེར་ནང་འཚོགས་བཞིན་པའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་ཚོགས་ཡུལ་དུ་བོད་ཀྱི་རྒྱལ་དར་འཕྱར་ཡོད་པའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་བཀོད་ཡོད་པ་རེད། གནས་ཚུལ་ནང་དུ་ཏེ་ལོ་རིན་པོ་ཆེ་མཆོག་སྤྱི་ལོ་2014ལོར་ར་ཤི་ཡའི་གྲོང་ཁྱེར་སོ་ཆི་ནང་འཚོགས་སྐབས་སུ་སྐུ་མགྲོན་གྱི་ངོ་བོར་གདན་འདྲེན་བྱས་ཡོད་ཀྱང་། སྐབས་དེར་རྒྱལ་སྤྱིའི་སྐུ་མགྲོན་རྣམ་པའི་ཁོངས་ནས་རྒྱ་ནག་གི་སྲིད་འཛིན་ཡང་གདན་འདྲེན་བྱས་ཡོད་སྟབས། ཁོང་གི་སྐུ་མགྲོན་གྱི་ཆ་རྐྱེན་ཁག་མེད་པ་བཟོས་པ་མ་ཟད། རྩེད་མོ་ཁག་ལ་ཡང་གཟིགས་དུ་མ་བཅུག་པའི་གནས་ཚུལ་བྱུང་ཡོད་པ་རེད། ཡིན་ནའང་ཐེངས་འདིར་ལྷོ་ཀོ་རི་ཡའི་གྲོང་ཁྱེར་ཕེང་ཆང་ནང་འཚོགས་བཞིན་པའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་དེར། ཁོང་སྐུ་མགྲོན་གཞན་རྣམས་ལྟར་བཞུགས་གྲལ་དུ་འཁོད་དུ་བཅུག་པ་མ་ཟད། རྩེད་འགྲན་ཁག་ལ་གཟིགས་སྐབས་སུ་བོད་ཀྱི་རྒྱལ་དར་འཕྱར་བའི་གོ་སྐབས་བྱུང་ཡོད་པ་རེད། ཏེ་ལོ་རིན་པོ་ཆེ་མཆོག་གིས་བོད་ཀྱི་རྒྱལ་དར་འཕྱར་སྐབས་སུ། ཉེ་འགྲམ་དུ་ཡོད་པའི་གཟིགས་མོ་བ་རྣམས་ལ་བོད་རྒྱལ་ཁབ་དང་བོད་ཀྱི་རྒྱལ་དར་སྐོར་འགྲེལ་བརྗོད་གནང་རྒྱུའི་གོ་སྐབས་ཡང་བྱུང་ཡོད་པ་རེད། སྐབས་དེར་ཏེ་ལོ་རིན་པོ་ཆེ་མཆོག་གིས། མ་འོངས་པར་བོད་རྒྱལ་ཁབ་དེ་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཚུད་ཐུབ་པ་མ་ཟད། ས་ཆ་དང་གནམ་གཤིས་ཀྱི་གནས་བབ་ནས་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་ཞིག་བོད་རྒྱལ་ཁབ་ཆེན་མོའི་ནང་འཚོགས་ཐུབ་པའི་ཐུགས་རེ་གནང་ཡོད་པ་རེད། བོད་དང་ལྷོ་ཨ་ཧྥེ་རི་ཁའི་འབྲེལ་ལམ་ཐད། རྒྱ་ནག་གཞུང་གི་ཚོང་འབྲེལ་དང་ཤུགས་རྐྱེན་བཅས་ཀྱི་གནོན་ཤུགས་ཐེབས་པའི་དཔྱད་རྩོམ་ཞིག་སྤེལ་ཡོད་པའི་སྐོར། རྡོ་རྗེ་མཚོས་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། གཟའ་ཟླ་བ་སྟེ་ཕྱི་ཚེས་12ཉིན་ལྷོ་ཨ་ཧྥེ་རི་ཁའི་ཌེ་ལི་མེ་ཝེ་རིག་གསར་འགྱུར་བརྒྱུད་ལམ་དུ། བོད་དང་ལྷོ་ཨ་ཧྥེ་རི་ཁའི་འབྲེལ་ལམ་ཐོག་རྒྱ་ནག་གི་ཚོང་འབྲེལ་དང་ཤུགས་རྐྱེན་འོག་གནོན་ཤུགས་ཐེབས་ཡོད་པའི་སྐོར་ལ་དཔྱད་རྩོམ་ཞིག་སྤེལ་ཡོད་པ་རེད། རྩོམ་ཡིག་དེའི་ནང་དུ། ལྷོ་ཨ་ཧྥེ་རི་ཁའི་ནང་རྒྱ་ནག་གིས་སྟངས་འཛིན་བྱས་ཡོད་ཅིང་། དེ་ནི་མ་དངུལ་འབོར་ཆེན་དང་ཤུགས་རྐྱེན་ཆེན་པོའི་འོག་ནས་བྱུང་བ་ཞིག་རེད། འདས་པའི་ལོ་ངོ་20་ལྷག་གི་རིང་རྒྱ་ནག་ནི་ལྷོ་ཨ་ཧྥེ་རི་ཀའི་ནང་ཚོང་ལས་མཉམ་འབྲེལ་གཞི་རྒྱ་ཆེ་ཤོས་ཀྱི་རྒྱལ་ཁབ་དེར་གྱུར་ཡོད་ལ། དེས་ལྷོ་ཨ་ཧྥེ་རི་ཀ་བྷི་རིག་སི་ཞེས་པའི་སྒྲིག་འཛུགས་ནང་འཛུལ་ཞུགས་ཐུབ་པ་བྱུང་ཡོད་པ་མ་ཟད། 2015་ལོའི་རྒྱ་ནག་དང་ལྷོ་ཨ་ཧྥེ་རི་ཀའི་མཉམ་འབྲེལ་གླེང་སྟེགས་ཞེས་པ་དེའི་སྐབས་སུ་གྲོས་ཆོད་དོན་ཚན་26་ལ་མིང་རྟགས་བཀོད་ཡོད་ཅིང་། དེ་དག་ལས་ལྷོ་ཨ་ཧྥེ་རི་ཀར་རྒྱ་ནག་གི་སྒོར་མོ་ཐེར་འབུམ་4་ཙམ་གྱི་ཁེ་ཕན་ཐོབ་ཡོད། དེ་ལས་ལྡོག་སྟེ་བོད་ནི་རྒྱ་ནག་གིས་དབང་སྒྱུར་བྱས་པ་ཞིག་ཡིན་པ་མི་རྣམས་ཀྱིས་བརྗེད་ལ་ཉེ་བའི་གནས་སུ་ཡོད། ད་ལྟ་ལྷོ་ཨ་ཧྥེ་རི་ཀའི་ནང་བོད་མི་གསུམ་མ་གཏོགས་མེད། ཁོ་ཚོ་ལས་ཚོང་གི་ཁེ་ཕན་སོགས་སྤྲོད་རྒྱུ་མེད་མོད། བོད་ཀྱི་སྐུ་ཚབ་དོན་གཅོད་ཁང་དེ་མུ་མཐུད་སྒོ་མོ་ཕྱེ་བསྡད་ཡོད། བོད་སྐོར་གྱི་གནས་ཚུལ་དག་ནི་དུས་རྒྱུན་རྒྱ་ནག་ལ་མཚོན་ན་ཚེར་མ་ཟུག་པ་ལྟ་བུའི་ཚོར་བ་རྣོན་པོ་ཡིན་ཞེས་དང་། ཡང་རྩོམ་ཡིག་དེའི་ནང་མུ་མཐུད་བཀོད་དོན། ལྷོ་ཨ་ཧྥེ་རི་ཀའི་ཕི་རེ་ཐོ་རི་ཡ་གི་ནང་ཡོད་པའི་དེང་དུས་བཟོ་བཀོད་ཅན་གྱི་ཁང་པ་ཉིས་བརྩེགས་ཅན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་གཅིག་པུ་ལས་མེད། བོད་ཀྱི་དོན་གཅོད་ཁང་དེ་ནི་ས་ཁུལ་དེར་འཛམ་གླིང་རྒྱལ་ཁབ་ཁག་གི་ལས་ཁུངས་11་ཡོད་པའི་ནང་གི་གཅིག་ཡིན། སྐུ་ཚབ་དོན་གཅོད་པ་དངོས་གྲུབ་རྡོ་རྗེ་ལགས་ཀྱིས། ལས་ཁུངས་འདི་ནི་རྒྱལ་ཁབ་དེའི་ནང་ཡོད་པའི་བོད་མི་ཁོ་ནའི་དོན་དུ་མ་ཡིན་པར། ཡུལ་དེར་བོད་ཀྱི་གནད་དོན་དང་གཞིས་བྱེས་བོད་མི་ས་ཡ་7་གྱི་གནས་སྟངས་སྐོར་རྒྱུས་ལོན་དང་དོ་སྣང་ཡོང་ཆེད་ཡིན་ཞེས་གསུངས་ཡོད་པ་རྩོམ་ཡིག་དེའི་ནང་ལུང་དྲངས་ཡོད་པ་རེད། 1996་ལོར་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་ནེལ་སན་མན་ཌེ་ལ་མཆོག་གིས་སྒེར་ངོས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཡོད་ཅིང་། ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཁོང་རྣམ་གཉིས་ནས་ཕྱག་འཇུ་དང་གཞལ་མེད་ཁང་བའི་ཐོག་ནས་ཕན་ཚུན་བར་ཐུགས་སྨོན་ཆེན་པོ་མཛད་ཡོད། དེ་ནས་ལོ་གཉིས་ཀྱི་རྗེས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གསར་འཛུགས་གནང་བ་ཡིན། དེའི་རྗེས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཐ་བོ་ཨེམ་བེ་ཁེ་གི་དུས་སྐབས་སུའང་༧གོང་ས་ཏཱ་ལའི་བླ་མ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་ཆིབས་བསྒྱུར་གནང་རྒྱུར་དགའ་བསུ་ཞུས་ཡོད་ཅིང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་གང་ཉིད་དགེ་འདུན་པ་དཀྱུས་མ་ཞིག་ཡིན་ཞེས་གསུངས་ཡོད་ནའང་། དེ་དུས་ཆོས་སྲིད་གཉིས་ཀའི་དབུ་ཁྲིད་དུ་ངོས་འཛིན་ཞུ་བཞིན་ཡོད། ཡིན་ནའང་2004་ལོའི་ཆིབས་བསྒྱུར་དེ་ནི་ཆེས་མཐའ་མཇུག་ཏུ་གྱུར་ཡོད། སྲིད་འཛིན་ཇ་ཀོབ་ཛུ་མ་གི་དུས་སྐབས་ནས་བཟུང་ལྷོ་ཨ་ཧྥེ་རི་ཀས་༸གོང་ས་ཏཱ་ལའི་བླ་མ་མཆོག་ཆིབས་བསྒྱུར་གནང་རྒྱུར་ཆོག་མཆན་ཕུལ་མེད་པ་རེད། ལོ་ལྔའི་ནང་བི་ས་ཐེངས་གསུམ་ལ་ཞུས་ཡོད་ཀྱང་ཆོག་མཆན་ཕུལ་མེད་པ་དང་། ཐེངས་མ་རེ་རེར་སྲིད་འཛིན་ཟུར་པ་ནེལ་སན་མན་ཌེ་ལ་དང་ལྷོ་ཨ་ཧྥེ་རི་ཀའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་སོགས་གཙོས་ཕྱོགས་ཡོངས་ནས་རྒྱ་ཁྱབ་སྒོས་སྐྱོན་བརྗོད་བྱས་ཏེ། སྲིད་འཛིན་ཇ་ཀོབ་ཛུ་མ་གི་སྲིད་གཞུང་དེ་རྒྱ་ནག་གི་རྒྱུག་ཁྱི་ལྟ་བུར་གྱུར་ཡོད་ལུགས་ཀྱི་ངོ་གནོང་དགོས་པ་བཟོས་ཡོད་ཅེས་རྩོམ་ཡིག་དེའི་ནང་བཀོད་ཡོད་པ་མ་ཟད། ན་ནིང་༸གོང་ས་མཆོག་ཨ་ཧྥེ་རི་ཀའི་སྦོ་ཚ་ཝ་ན་རུ་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་དེ་ཕྱིར་འཐེན་གནང་བ་དེ་ཡང་རྒྱ་ནག་གཞུང་གི་གནོན་ཤུགས་ལས་བྱུང་བ་ཞིག་ཡིན་སྐོར་དང་བཅས། ལྷོ་ཨ་ཧྥེ་རི་ཀ་གཅིག་པུ་མ་ཡིན་པར། གླིང་ཆེན་ཨ་ཧྥེ་རི་ཀ་ཡོངས་ལ་རྒྱ་ནག་གི་ཚོང་འབྲེལ་གྱི་ཤུགས་རྐྱེན་འོག་གནོན་ཤུགས་ཐེབས་ཡོད་པ་དང་། ཉེ་སྔོན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ལྷོ་ཨ་ཧྥེ་རི་ཀའི་ནང་འཚམས་གཟིགས་གནང་བའི་སྐབས་སུ། རྒྱ་ནག་གཞུང་ཕྱོགས་ནས་སྐྱོན་བརྗོད་དང་ངོ་རྒོལ་བྱས་པའི་གནས་ཚུལ་ཁག་ལུང་འདྲེན་བྱས་འདུག། གཞན་ཡང་སྔོན་མ་རྒྱ་ནག་གཞུང་གིས་བོད་ཇི་ལྟར་དབང་བསྒྱུར་བྱས་པའི་བརྒྱུད་རིམ་སོགས་རྩོམ་ཡིག་དེའི་ནང་འགྲེལ་བརྗོད་བྱས་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་གི་ཐུ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། རྒྱ་དཀར་ནག་གཉིས་ཀྱི་སྲིད་དོན་གྱི་དཀའ་རྙོག་འཕྲད་པའི་རྒྱ་གར་རྒྱ་མཚོའི་ནང་གི་མལ་ཌི་ཝི་སི་རྒྱལ་ཁབ་ཏུ་སྲུང་སྐྱོབ་ཀྱི་འཐབ་ཇུས་དང་འབྲེལ་བའི་གནོན་ཤུགས་སྤྲོད་རྒྱུར་འགྲན་བསྡུར་ཡོད་པའི་གནས་ཚུལ་ཐོན་པ་རེད། མལ་ཌི་ཝི་སི་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་ཡ་མིན་ཡིས་རང་ཉིད་ལ་དཀའ་རྙོག་འཕྲད་པའི་གནས་ཚུལ་ཁག་སྙན་སེང་ཞུ་རྒྱུའི་ཆེད་དུ། རྒྱ་ནག་དང་ཕ་ཁི་སི་ཐན་དང་སོ་ཏི་ཨ་ར་བི་ཡ་བཅས་པའི་རྒྱལ་ཁབ་ཁག་ཅིག་ལ་སྐུ་ཚབ་ཆེད་གཏོང་གནང་ནས་རྒྱབ་སྐྱོར་འཚོལ་ཐབས་གནང་ཡོད་པ་རེད། ཡང་ཁོང་གི་ཁ་གཏད་དང་རྒྱལ་ཁབ་དེའི་སྲིད་འཛིན་ཟུར་པ་མ་ཧ་མོན་ཌི་ཡིས་རྒྱ་གར་གྱི་རྒྱལ་ཁབ་ངོས་ནས་རྒྱལ་ཁབ་དེའི་ད་ལྟའི་དཀའ་རྙོག་དེ་སེལ་ཆེད། རྒྱ་གར་གྱི་དམག་མི་ཆེད་གཏོང་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་སྔོན་ལོ་ངོ་བཅུ་ཕྲག་མང་བོའི་རིང་ལ། མལ་ཌི་ཝི་སི་རྒྱལ་ཁབ་ཀྱི་སྲིད་དོན་ཐོག་རྒྱ་གར་གྱི་ཤུགས་རྐྱེན་ཡོད་པའི་ཆ་ནས། རྒྱལ་ཁབ་དེའི་སྲིད་གཞུང་རིམ་པས་རྒྱ་གར་གཞུང་གི་འདོད་མོས་ལྟར་སོང་བ་ནའང་། སྤྱི་ལོ་2013་ལོར་རྒྱལ་ཁབ་དེའི་སྲིད་འཛིན་གྱི་གོ་གནས་དེ་ད་ལྟའི་སྲིད་འཛིན་ཡེ་མིན་ཡིས་ཟིན་འགོ་བཙུགས་པ་ནས་བཟུང་། ཁོང་གིས་རྒྱ་ནག་དང་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་འགོ་བཙུགས་ཡོད་པ་རེད། སྤྱི་ཟླ་12པའི་ནང་སྲིད་འཛིན་ཡེ་མིན་རྒྱ་ནག་ནང་རྒྱལ་དོན་གཟིགས་སྐོར་གནང་སྐབས། མལ་ཌི་ཝི་སི་ནས་རྒྱ་ནག་ལ་ཕྱིར་ཚོང་བྱེད་པའི་དངོས་ཟོག་ཁག་གི་ཐོག་ཁྲལ་ཆག་ཡང་དང་། ཕར་རྒྱ་ནག་གི་དངོས་ཟོག་དང་ཞབས་ཕྱིའི་ཚན་པ་སོགས་དོན་ཚན་མང་བོ་ཞིག་གི་ཐོག་རྒྱལ་ཁབ་གཉིས་བར་གྱི་ཚོང་ལས་འགོ་བཙུགས་ཡོད་པ་རེད། ད་ལྟའི་ཆར་རྒྱ་གར་གྱི་ངོས་ནས་མལ་ཌི་ཝི་སི་མཚོ་གླིང་གི་རྒྱལ་ཁབ་དེའི་ནང་ཤུགས་རྐྱེན་དེ་ཙམ་སྤྲོད་ཐུབ་ཀྱི་མེད་ནའང་། རྒྱལ་ཁབ་དེའི་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པ་དེར་ཐུགས་འཚབ་གནང་དགོས་པའི་གནས་ཚུལ་བཏོན་པ་རེད། རྒྱ་ནག་གིས་རྒྱ་རིགས་ཀུའེ་མིང་ཧེ་ཟེར་བས་རྒྱལ་ཁབ་ཀྱི་གསང་བ་ཕྱིར་གཏོད་བྱས་པའི་ཉེས་འཛུགས་འོག་དོ་དམ་བྱས་ཡོད་ལུགས་ངོས་ལེན་དང་། སུ་ཝེ་ཏན་གཞུང་ལ་ཁ་རྡུང་བཏང་ཡོད་པ་རེད། སུ་ཝེ་ཏན་གྱི་མི་སེར་ཡིན་པ་དང་ཧོང་ཀོང་དུ་དེབ་པར་སྐྲུན་ཁང་གི་སྦྱིན་བདག་རྒྱ་རིགས་ཀུའེ་མིང་ཧེ་ཟེར་བ་དེ་ལོ་འདིའི་སྤྱི་ཟླ་དང་པོའི་ཚེས་20ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་སྨན་བཅོས་ཆེད་སུ་ཝེ་ཏན་གཞུང་གི་འབྲེལ་ཡོད་མི་སྣ་གཉིས་དང་མཉམ་དུ་འགྲོ་བའི་སྐབས་སུ། ཉེན་རྟོག་པས་འཛིན་བཟུང་དོ་དམ་བྱས་ཡོད་པ་དེར། སུ་ཝེ་ཏན་གཞུང་གིས་རྒྱ་ནག་ལ་ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་ལུགས་ཞུ་གཏུག་གནང་བཞིན་ཡོད་ཀྱང་། ད་ལྟའི་བར་ཁོང་གར་ཡོད་ཀྱི་དམིགས་བསལ་གསལ་བཤད་བྱས་མེད་པ་རེད། ཡིན་ནའང་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀུན་ཧྲེང་ཟེར་བས་གསར་འགོད་ལྷན་ཚོགས་ཐོག་ཀུའེ་མིང་ཧེ་ཡིས་རྒྱ་ནག་གི་ཁྲིམས་དང་འགལ་བའི་བྱ་སྤྱོད་སྤེལ་ཡོད་པར་བརྟེན། ཁྲིམས་ལུགས་གཞིར་བཟུང་ནས་ང་ཚོས་བཀག་སྡོམ་བྱེད་ཀྱི་ཡོད། སུ་ཝེ་སི་གཞུང་ཕྱོགས་ནས་ཁོ་གློད་གྲོལ་གཏོང་དགོས་ལུགས་བཤད་བཞིན་པ་དེ་ནི། རྒྱ་ནག་གི་ནང་སྲིད་དང་ཁྲིམས་ལ་ཐེ་ཇུས་བྱེད་བཞིན་པ་ཞིག་རེད་ལ། ང་ཚོས་གནད་དོན་འདིའི་ཐོག་ནས་བསམ་ཚུལ་གསལ་བོ་བཟོས་ཡོད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། རེས་གཟའ་ཉི་མའི་ཉིན། སུ་ཝེ་ཏན་གྱི་མི་སེར་ཡིན་པའི་རྒྱ་རིགས་ཀུའེ་མིང་ཧེ་བཙོན་འཇུག་བྱེད་ཡུལ་རྒྱ་ནག་ཤར་ཕྱོགས་གྲོང་ཁྱེར་གྱི་ཉེན་རྟོག་མི་སྣས། ཁོང་གིས་རྒྱ་ནག་རྒྱལ་ཁབ་ཀྱི་གསང་བ་ཕྱི་རྒྱལ་ཚོར་མཁོ་སྤྲོད་བྱས་པའི་དཔང་རྟགས་ཡོད་ལུགས་བཤད་ཡོད་པ་རེད། ཨེ་ཕི་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་བའི་ནང་དུ། སྐུ་ཞབས་ཀུའེ་མིང་ཧེ་ཡིས་ཁོ་རྒྱ་ནག་ནས་འགྲོ་འདོད་རྩ་བ་ཉིད་ནས་མེད་པ་དང་། ཕྱིར་བསམ་བློ་གཏོང་སྐབས་སུ་སུ་ཝེ་ཏན་གཞུང་གིས་རང་བེད་སྤྱོད་བྱས་པ་ལྟ་བུ་ཞིག་འདུག་ངས་ཁོ་ཚོའི་བརྒྱུད་སྐུལ་འོག་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བའི་བྱ་སྤྱོད་སྤེལ་དགོས་བྱུང་སོང་། དེའི་རྐྱེན་གྱིས་ངའི་མི་ཚེ་འཕྲོ་བརླག་ཕྱིན་སོང་། མ་འོངས་པར་ངས་སུ་ཝེ་ཏན་གཞུང་ལ་ནམ་ཡང་ཡིད་ཆེས་བྱེད་ཀྱི་མ་རེད་ཅེས་ངོས་ལེན་བྱས་ཡོད་ལུགས་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་ད་ལྟ་སུ་ཝེ་ཏན་གྱི་མི་སེར་ཡིན་པ་དང་། དེབ་པར་སྐྲུན་ཁང་གི་སྦྱིན་བདག་ཀུའེ་མིང་ཧེ་དོ་དམ་འོག་ཡོད་པ་ངོས་ལེན་བྱས་ཡོད་པ་རེད། སྤྱི་ལོ་2015ལོར་ཧོང་ཀོང་ནང་ཁོང་དང་རོགས་པ་བཞི་ཙམ་གྱིས་དེབ་པར་སྐྲུན་ཁང་ནས་རྒྱ་ནག་གི་དཔོན་རིགས་མཐོ་གྲས་ཀྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་དེབ་པར་སྐྲུན་བྱ་རྒྱུའི་འཆར་གཞི་བྱས་པའི་རྐྱེན་གྱིས་དོ་དམ་དང་བཙོན་འཇུག་བྱས་པ་དང་། གློད་གྲོལ་དང་སླར་ཡང་འཛིན་བཟུང་བྱས་པ་ཞིག་ཡིན་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། རྒྱ་ནག་གཞུང་གིས་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་འཛིན་བཟུང་དང་ཁོང་ལ་ཁྲིམས་ཐག་གཅོད་སྟངས་དེ་རྒྱ་ནག་རང་གི་ཁྲིམས་དང་འགལ་བ་ཞིག་ཡིན་པའི་སྐྱོན་བརྗོད་བྱས་འདུག། བོད་ཀྱི་93ལས་འགུལ་ཚོགས་པས་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་པའི་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་ཕྱིར་ཕ་ཡུལ་ཁམས་ཏྲེ་ཧོར་རྟའུ་ལ་གཉེན་འཕྲད་དུ་ཕེབས་སྐབས་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་དང་གནས་ལུགས་གང་ཡང་གསལ་བཤད་མ་བྱས་པར་རི་བོང་ཞྭ་ལག་གིས་བཟུང་བ་ལྟར་ཁྲིམས་འགལ་གྱིས་འཇུ་བཟུང་བྱས་པ་མ་ཟད། ཁོང་འཇུ་བཟུང་བྱས་རྗེས་ས་གནས་གང་དུ་བཀག་ཉར་བྱས་ཡོད་པ་སོགས་ཁོང་གི་ནང་མིར་བཤད་མེད་པར་ལོ་གཅིག་ཙམ་རིང་གར་སོང་ཆ་མེད་དུ་གྱུར་རྗེས། ཁྲིམས་ལུགས་ཀྱི་གོ་རིམ་སོགས་གང་ཡང་མ་བརྒྱུད་པར་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་པ་རེད། དུས་རིམ་དེའི་ནང་ཁོང་གིས་དྲང་བདེན་གྱི་གནས་ལུགས་འགྲེལ་བརྗོད་བྱེད་སའི་ཁྲིམས་ཁང་ནང་ཁྲིམས་རྩོད་པ་གླས་ནས་བདེན་པ་དག་སྐྱེལ་བྱ་རྒྱུའི་རང་དབང་ལྟ་ཅི། ཐ་ན་གསལ་བཤད་ཙམ་ཡང་བྱེད་དབང་བྱུང་མེད་པ་གསལ་བོ་རེད། བཀྲ་ཤིས་ཆོས་དབྱིངས་ལགས་ནི་རྒྱ་ནག་གཞུང་ཚབ་ཁང་གིས་ཁྲིམས་མཐུན་གྱི་ལམ་ཡིག་སྤྲད་ནས་ཕ་ཡུལ་ལ་གཉེན་འཕྲད་དུ་བསྐྱོད་པ་ཞིག་ཡིན་པར་བརྟེན། རྒྱ་ནག་གི་ས་མཚམས་བརྒལ་ནས་ཕྱིར་མ་ལོག་པའི་བར་གྱི་དུས་ཚོད་དེའི་ནང་རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་ཁོང་གི་བདེ་འཇགས་ལ་འགན་ལེན་བྱེད་དགོས་པ་མ་ཟད། ཐ་ན་མཁར་དབང་རྒྱུ་ནོར་སོགས་ལའང་ཁྲིམས་ཐོག་ནས་འགན་སྲུང་བྱེད་དགོས་ཀྱི་ཡོད་ཅེས་སོགས་ཀྱི་སྐྱོན་བརྗོད་བྱས་འདུག། དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་2016ལོའི་ལོ་མཇུག་ཏུ་ཕ་ཡུལ་ལ་གཉེན་འཕྲད་དུ་ཕེབས་སྐབས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་། 2017ལོའི་ཟླ་བ་11པའི་ནང་ཁོང་ལ་ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ཁོང་གི་ནང་མི་ཚོར་ཁོང་འཛིན་བཟུང་དང་ཁྲིམས་ཐག་གཅོད་དགོས་དོན་སོགས་བརྡ་ལན་གང་ཡང་འབྱོར་མེད་པ་རེད་འདུག། རྒྱ་ནག་གཞུང་གི་དཔོན་རིགས་ཤིག་གིས་བོད་ནང་གི་གྲོང་གསེབ་ཅིག་ཏུ་དབུལ་ཕོངས་གནས་སྐྱོབ་ཀྱི་སྲིད་ཇུས་སྐོར་བཤད་བཞིན་དུ། སྤྱི་ཚོགས་བརྟན་ལྷིང་ལ་སྲུང་སྐྱོབ་བྱེད་དགོས་པའི་དྲིལ་བསྒྲགས་བྱས་པར་བོད་མི་རྣམས་ལ་བསམ་ཚུལ་མང་པོ་བྱུང་བཞིན་ཡོད་འདུག། ཉེ་ཆར་ཕྱི་ཟླ་12པའི་ཚེས་7ཉིན་བོད་ནས་ཐོན་པའི་གནས་ཚུལ་ཞིག་སྤྱི་ཚོགས་དྲ་ལམ་དུ་ཁྱབ་སྤེལ་ཤུགས་ཆེན་འགྲོ་བཞིན་པ་དང་། བོད་ནང་གི་གྲོང་གསེབ་ཅིག་ཏུ་བོད་མི་མང་པོ་མཐའ་བསྐོར་བའི་ཁྲོད། སྐེ་ལ་ཁ་བཏགས་གཡོགས་པའི་མི་ཞིག་གིས་ཁྱོད་ཚོར་དབུལ་ཕོངས་གནས་སྐྱོབ་ཀྱི་སྲིད་ཇུས་དེའི་ཕན་ཐོགས་གསར་བ་ཐོབ་ཡོད་པས། ད་ནས་བཟུང་ཁྱོད་ཚོ་ཀུན་དགའ་གྲོང་ཚོ་གིས་མེས་རྒྱལ་ལ་དགའ་ཞེན་བྱེད་དགོས་པ་དང་། རྒྱ་ནག་དབུས་གཞུང་ལ་དགའ་མོས་བྱེད་དགོས། སྤྱི་ཚོགས་བརྟན་ལྷིང་ལ་སྲུང་སྐྱོབ་བྱེད་དགོས་པ་རེད་ཅེས་སོགས་ཀྱི་སྐུལ་འདེད་བྱས་འདུག། ཀུན་དགའ་གྲོང་ཚོ་ལ་སླེབས་དུས། 每节了已经没几高兴。 བོད་མི་ཚོས་གོང་ཞུས་རྒྱ་ནག་གཞུང་གི་ལས་བྱེད་དེའི་སྐད་ཆ་བཤད་སྟངས་ལས་དབུལ་ཕོངས་གནས་སྐྱོབ་ཀྱི་སྲིད་ཇུས་དེའི་དོན་དངོས་ཀྱི་དམིགས་ཡུལ་གཙོ་བོ། བོད་མི་ཚོས་རྒྱ་ནག་གཞུང་དང་གུང་ཁྲན་ཚོགས་པར་དགའ་ཞེན་བྱེད་དགོས་པ་དང་སྤྱི་ཚོགས་བརྟན་ལྷིང་ཡོང་ཆེད་ཡིན་པ་གསལ་བོ་མཚོན་པ་ཞིག་ཡིན་ལུགས་ཀྱི་བསམ་ཚུལ་དང་བཅས། མི་དེའི་སྐད་ཆ་བཤད་སྟངས་ལས་བོད་མིར་ཁྱད་གསོད་བྱེད་བཞིན་འདུག་པས་བོད་མི་ཚོའི་སེམས་ལ་རྨ་ཁ་བཟོས་སོང་སོགས་ཀྱི་བསམ་ཚུལ་འདྲ་མིན་བརྗོད་མཁན་བྱུང་འདུག། རྒྱ་ནག་གི་རྒྱལ་ས་པེ་ཅིན་ནས་ད་ལྟ་མི་གྲངས་སྟོང་ཕྲག་མང་པོ་རྒྱའི་ལོ་སར་ལ་རང་ཁྱིམ་དུ་ལོག་འགོ་བཙུགས་ཡོད་ཀྱང་། པེ་ཅིན་གྲོང་ཁྱེར་ནང་ཞིང་ཆེན་གཞན་གྱི་མི་རྣམས་གཞིས་སྤོར་བྱེད་རྒྱུར་བཀག་སྡོམ་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་སྟབས། མི་མང་པོ་ཞིག་ཕྱིར་འགྲོ་ཐུབ་རྒྱུ་མིན་པ་རེད་འདུག། ཧྥ་རན་སིའི་གསར་ལས་ཁང་གིས་གཟའ་ཟླ་བར་གནས་ཚུལ་སྤེལ་དོན་ལྟར་ན། པེ་ཅིན་གྲོང་ཁྱེར་ནུབ་ཕྱོགས་ཀྱི་མེ་འཁོར་འབབ་ཚུགས་སུ་གཟའ་སྤེན་པར་ཅ་དངོས་དག་འཁུར་བའི་མི་མང་པོ་འཚང་ཁ་ཤིག་ཤིག་གིས་ལོ་སར་ལ་སོ་སོའི་ཁྱིམ་དུ་ལོག་ཆེད་མེ་འཁོར་ལ་སྒུག་ནས་བསྡད་ཡོད་པ་དང་། རྒྱ་ནག་ནང་མི་མང་ས་ཡ་མང་པོ་ལོ་སར་སྐབས་འགྲུལ་བཞུད་བྱེད་པ་འདི་ནི་འཛམ་གླིང་སྟེང་ཡུལ་མི་གནས་སྤོར་གྱི་གྲངས་འབོར་ཆེ་ཤོས་དེ་ཡིན་འདུག། གཟའ་སྤེན་པའི་ཉིན་མེ་འཁོར་ལ་སྒུག་བསྡད་པའི་གྲས་ཀྱི་ལོ་47ཡིན་པའི་ལི་ཝུན་ཟེར་བའི་ཟ་ཁང་དུ་ལས་ཀ་བྱེད་མཁན་ཞིག་གིས། ཁོ་མོ་ལོ་10འི་སྔོན་ལ་པེ་ཅིན་དུ་སླེབས་ནས་ལས་ཀ་བྱས་ཏེ་ཁྱིམ་ཚང་གི་ཡོང་འབབ་འཚོལ་ཐབས་བྱས་ཀྱང་། ད་ལྟ་པེ་ཅིན་དུ་ཁང་པ་གཏོར་བཤིག་གི་ལས་གཞི་རྒྱ་ཆེར་སྤེལ་བཞིན་ཡོད་སྟབས། མུ་མཐུད་གནས་སྡོད་བྱེད་ཐབས་བྲལ་བའི་དབང་གིས་ཕྱིར་པེ་ཅིན་དུ་ལོག་ཐུབ་རྒྱུ་མིན་ལུགས་གསར་འགོད་པར་བཤད་འདུག། མི་འབོར་ཧ་ཅང་མང་བའི་པེ་ཅིན་གྲོང་ཁྱེར་ནང་2020ལོ་བར་མི་གྲངས་ས་ཡ་23བར་སྟངས་འཛིན་བྱ་རྒྱུའི་འཆར་གཞིའི་འོག་ཁྲིམས་མཐུན་ཆོག་མཆན་མེད་པའི་ཁང་པ་མུས་གྲུ་བཞི་མ་ས་ཡ་40གཏོར་བཤིག་གཏོང་རྒྱུ་ཡིན་ཞིང་། དེ་དག་མང་ཆེ་བ་ནི་དབུལ་བོ་རྣམས་ཀྱི་སྡོད་ཁང་ཡིན་པས། ཡོང་འབབ་དམའ་བའི་མི་དེ་རིགས་པེ་ཅིན་དུ་གནས་སྡོད་བྱས་པ་ཡིན་ན་ཁང་གླ་མཐོ་དྲགས་པའི་དབང་གིས་འཚོ་སྡོད་བྱེད་ཐབས་བྲལ་ཡོད་སྟབས། གོང་ཞུས་བུད་མེད་དེ་ནང་བཞིན་མི་སྟོང་ཕྲག་མང་པོ་ཕྱིར་པེ་ཅིན་དུ་ལོག་ཐུབ་རྒྱུ་མིན་པ་རེད་འདུག། དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ནང་དུ། དུད་འགྲོའི་རང་དབང་ཚོགས་ཆུང་ཞེས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གིས་སེམས་ཅན་སྲུང་སྐྱོབ་ཆེད་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དམར་ཟས་སྤོང་བ་དང་དཀར་ཟས་ལོངས་སུ་སྤྱོད་པའི་ལས་འགུལ་སྐོར། འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་ལ་གསན་རོགས་གནང་། འཛམ་གླིང་གི་ཡུལ་གྲུ་གང་སའི་ནང་སྤྱི་ཚོགས་སོ་སོའི་ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་སོགས་རྩ་བར་འཛིན་ནས་དམར་ཟས་ལོངས་སུ་སྤྱོད་སྲོལ་ཡོད་ན་ཡང་། དེང་གི་དུས་རབས་ནང་སེམས་ཅན་གཅེས་སྐྱོང་དང་དུད་འགྲོའི་བདེ་སྡུག་ལ་ལྟ་སྐྱོང་བྱ་རྒྱུའི་རྩ་འཛིན་གྱི་སྒོ་ནས། དུད་འགྲོར་མནར་གཅོད་སྡུག་བསྔལ་མཚམས་འཇོག་སླད་དམར་ཟས་སྤོང་བ་མ་ཚད་དཀར་སྐྱོང་ཁོ་ན་ལོངས་སུ་སྤྱོད་རྒྱུའི་གོམས་གཤིས་ཀྱི་ལས་འགུལ་རྒྱ་ཆེར་འགྲོ་བཞིན་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་མཚོན་ན། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་སུ་རྟེན་གཞི་བྱས་པའི་དུད་འགྲོའི་རང་དབང་ཚོགས་ཆུང་ནས་2002ལོ་ནས་བཟུང་། བོད་མིའི་དགོན་སྡེ་ཁག་དང་གཞིས་ཆགས། དེ་བཞིན་སློབ་གྲྭ་བཅས་སུ་དུད་འགྲོའི་རང་དབང་སྲུང་སྐྱོབ་ཆེད། དམར་ཟས་ཀྱི་ཉེས་དམིགས་དང་དཀར་ཟས་ཀྱི་ཕན་ཡོན་སྐོར། གོ་རྟོགས་ཀྱི་ལས་འགུལ་སྤེལ་མུས་ཐོག་ཉེ་སྔོན་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་འབྲེལ་སྐབས་ཆོས་ཞུ་བ་མང་ཚོགས་ལ་དེ་ལྟར་གོ་རྟོགས་ཀྱི་ལས་འགུལ་སྤེལ་འདུག་ལ། དུད་འགྲོའི་རང་དབང་ཚོགས་ཆུང་གི་ཚོགས་གཙོ་རིན་ཆེན་ལྷ་མཛེས་ལགས་ཀྱིས་ལས་འགུལ་གྱི་དམིགས་ཡུལ་དང་དེར་མང་ཚོགས་ཀྱི་ལྟ་སྟངས་དང་དང་ལེན་ཇི་ལྟར་བྱེད་ཀྱི་ཡོད་མེད་སྐོར་འགྲེལ་བརྗོད་གནང་བར། 2002ནས་བྱས་ནས་ང་རང་ཚོ་ཡང་ད་ང་ཚོ་ཝེ་ཇི་ཊེ་རི་ཡན་རེད་བ་ལ། ཤ་མེད་རང་གི་ཁྱབ་བསྒྲགས་བྱེད་དགོས་རེད་བ། ཝེ་ཇི་ཊེ་རི་ཡན་བྱས། 2012ནས་བྱས་ནས་ང་རང་ཚོ་གི་ཝི་གན་དང་ཁྱབ་བསྒྲགས་བྱེད་དགོས་རེད་བ། ཝི་གན་ལབ་ན་ག་རེ་ཞུ་དགོས་རེད་ཟེར་ན། སེམས་ཅན་གྱི་རིགས་ཅ་ལག་བེད་སྤྱོད་མ་བཏང་མཁན་ཅིག་ཡོད་རེད་བ་ལ། ད་དཔེ་མཚོན་ན་ཤ་དང་སྒོ་ང་ཨ་ཅང་ཅང་། ཨ་ནི་ད་ག་ནང་བཞིན་གྱི་སེམས་ཅན་ནས་ད་འོ་མ་བྱས། ཀོ་བ། པགས་པ། སྦྲང་རྩི། གང་ལྟར་སེམས་ཅན་རིགས་ཅ་ལག་བེད་སྤྱོད་མ་བཏང་མཁན་དེ་ལ་ཝི་གན་ལབ་དགོས་རེད་བ། འོ་འདི་ང་ཚོས་ཁྱབ་བསྒྲགས་བྱེད་དགོས་རེད་བ། ཝི་གན་འདི་གལ་སྲིད་བྱེད་ཐུབ་ན་རེད་བ། སེམས་ཅན་ཨ་ནི་བེད་ཁོ་རང་རང་དབང་ཞུས་ཐོབ་པས་མ་གཏོགས་གཞན་པ་ཅ་མ་ཕེབས་ཙམ་གྱིས་སེམས་ཅན་རང་དབང་ཐོབ་པའི་སྐོར་ཡོད་མ་རེད། ད་ནི་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་རེད་བ། ད་ང་རང་རྒྱ་གར་ནང་རེད། ང་རང་ཕྱི་རྒྱལ་ཁག་འདུག་པ་ན་ཕལ་ཆེར་ཝི་གན་བྱས་ནས་མི་བྱེད་མཁན་རེད་བ། ཕལ་ཆེར་མི་10་15ཙམ་ཡོད་རེད་ང་ཚོ། ཉེ་ཆར་རྡོ་རྗེ་གདན་ལ་འགྲོ་དུས་རེད་བ། ང་ཚོ་བོད་ལས་མཁན་དེ་ནས་འདུག་བོད་ལས་པཱ་ལགས་ཤིག་འདུག་རེད་བ། རྡོ་རྗེ་གདན་ལ་ཆ་བཞག་ན་ང་ཚོ་ད་ཁྱབ་བསྒྲགས་བྱས་ནས་ང་ཚོ་ཡི་གེ་འབྲི་བ་དེ་ནས་བཀྲམ་བྱེད་དགོས། དགོང་དག་འདི་ང་ཚོ་གི་ད་ཌོ་ཀུ་མེན་ཊ་རི་སྟོན་པ་སྐབས་སུ་ལ་ར་པཱ་ལགས་ཅིག་ལོ་ཕལ་ཆེར་60གྲངས་ཡིན་ས། ཁོ་རང་ཤ་སྤངས་སོང་། ཤ་རྦད་སྤང་གི་ཡིན་ས། ལྟད་མོ་ལྟ་བྱས་སེམས་པ་ནང་སྙིང་རྗེ་སྙིང་རྗེ་དྲག་པོ་ཞུ་སྐྱེས་ཡིན་ས་རེད། བོད་པ་ཨ་ཅག་ཅིག་སྐྱེས་ཟིན་ནས་བུ་མོ་ཅིག་སྐྱེས་ཟིན་པཱ་ལགས་ཅིག་སྐྱེས་ཟིན་པ། དེ་སང་ལ་སེམས་ཁྲལ་ཡོད་མ་རེད། ཚེ་ཡག་ཐག་ཆོད་སྐྱེ་དགོས་རེད་གསུང་གི་འདུག་ཁོ་རང་ཚོ་གིས། དེ་འདྲ་ལབ་དུས་ད་སྤྱིར་བཏང་ང་རང་ཚོ་གི་ད་གོམས་གཤིས་འདི་ལ་བརྟེན་ནས་རོ། ང་ཚོ་གཞིས་ཆགས་ནང་འོ་ར་ཡིན་ནའི་ར་ད་རོ། རྒན་པ་མང་ཆེ་འདྲ་བོ་ཅིག་གིས་ད་ཤ་འདི་ཟ་ཡ་འདི་གི་རོ་རྐྱང་ལག་ཤོར་ནས་རོ་ཟ་ཞིག་ཡོད་རེད་འདུག་ཨ་ལ། ད་འདི་ད་ང་རང་ཚོ་གི་རྒྱ་གར་འདྲ་བོ་ཡིན་ནའི་རོ། ང་བོད་པ་ལ་སྐྱོན་བརྗོད་ཞིག་བྱེད་ཀྱི་འདུག་ཨ་ལ། ཁོ་ཚོ་ནང་པ་སངས་རྒྱས་རེད་ཟེར་བྱས་ན། ད་བོད་འདྲ་བོ་ཡིན་ན་འགྲིག་གི་རེད། ཡིན་པ་ཆ་ཞོག་ཞིག་རོ། ཤ་མ་ཟ་ན་བསྡད་ཐུབ་ཀྱི་མ་ན་འགྲིག་གི་རེད། ཚེ་སྐྱེལ་གྱི་མ་རེད། ཡིན་ན་རྒྱ་གར་ནང་སླེབས་དུས་ཁོ་ཚོ་ག་འདྲ་རེད། ཁོ་ཚོ་ཁ་ནས་བྱམས་སྙིང་རྗེ་བཤད་ཀྱི་འདུག་ལས་རྒྱུ་འབྲས་སྐོར་བཤད་ཀྱི་འདུག་ལྟད་མོ་ཅིག་སྐོར་བཤད་ཀྱི་འདུག་ཟེར་བ། སེམས་ནང་ཕ་མ་མ་བྱན་ལབ་ཀྱི་གསུང་གི་འདུག་ཡིན་ནའང་། ཟས་གོ་ཚང་མ་སེམས་ཅན་རྐྱང་རྐྱང་ཟ་བྱེད་ཀྱི་འདུག་འདི་ག་འདྲ་རེད་ཟེར་ན་ཀུན་སྤྱོད་འདི་རང་བྱེད་ཀྱི་འདུག་ཨ་ལ། འདི་ནས་སོང་ཙང་ང་རང་ཚོ་ད་གཞོན་སྐྱེས་མང་ཆེ་ཚ་བོ་གཅིག་ད་ཤ་ཟ་མཁན་ཡོད་ཉུང་རུ་འགྲོ་འདུག་ཨ་ལ། མང་ཆེ་ཚང་མ་ག་ལ་ཟེར་ན་ཉི་མ་ཁོང་ཚོས་ལྟད་མོ་སྟོན་ནས་རོ། ང་ད་དུང་ཤ་ཟ་གི་མེད། ང་ཚོ་ཚོགས་པ་འདི་ལ་རོ། ཐུགས་རྗེ་ཆེ་གནང་ལ་ང་ཚོ་ལ་དགའ་བསུ་ཞུས། ད་དུང་མུ་མཐུད་ནས་ན་ཁོང་ཚོའི་ཚོགས་པ་འདི་གི་ལྟད་མོ་སྟོན་ཡ་ལ་སོགས་པ་དང་ག་འདྲ་འདི་འདྲས་ཅིག་གིས་ང་ཚོ་ལམ་སྟོན་མང་པོ་གནང་གི་འདུག་ལ། དེ་ནས་སོང་ཙང་མང་ཆེ་འདྲ་བོ་གཅིག་གིས་རོ་ལ་ད་སེམས་ཅན་འདི་རོ་ག་ང་རང་ཚོ་གི་ད་གོམས་གཤིས་རྩ་རང་ཟིན་ཟ་ཞིག་ཡོད་རེད་ལ་རྐྱང་ལ་ཤོར་བྱས། ནས་མང་ཆེ་འདྲ་བོ་གཅིག་གིས་ལྟད་མོ་སྟོན་དུས་ཉི་མ་འདྲ་བོ་དེ་ན་མང་པོ་དཔེ་ཟ་གི་ཡོད། ད་ལྟད་མོ་ལྟ་ནས་རོ་དངོས་གནས་ཁོང་ཚོ་ཁ་ཤས་ལྟད་མོ་ལྟ་དགོས་ཚོ་ངུ་བྱས་ར་ཁོང་ཚོའི་ནང་ལ་ཐུགས་རྗེ་ཆེ་གནང་ཐུགས་རྗེ་གནང་ལ་བྱས་རོ་ང་ཚོ་གི་རོ་ཤ་གང་ཉུང་ཉུང་ཅིག་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ལ་ཁོང་ཚོ་གི་དེ་འདྲས་བྱེད་མཁན་ཁས་ལེན་བྱེད་མཁན་འདུག་རོ་ལ། དེ་ནས་རྦད་སྤང་པོ་ཅན་མིང་བྱེད་མཁན་དེ་འདྲས་ང་ཚོ་བྱུང་མ་སོང་། ང་ཚོ་ད་2016་ནས་བྱས་ནས་ང་ཚོ་ལྟད་མོ་སྟོན་འགྲོ་རོགས་ལ། ཤ་སྤང་མཁན་ཕལ་ཆེར་500་500་གྲངས་བྱུང་སོང་། ནས་ང་ཚོ་གི་ཤ་ལྟད་མོ་སྟོན་ཚར་བ་རྗེས་ལ་ང་རང་ཚོ་ངོས་ནས་ག་རེ་འབད་བརྩོན་ཞུ་དགོས་ཟེར་ན། ང་ཚོ་ལྟད་མོ་སྟོན་འདི་རོགས། དོན་མེད་སྐྱབས་མེད་ཉམ་ཆུང་དུད་འགྲོ་འདི་ཚོ་ཁ་སྐད་ཆ་གྲགས་མ་ཤེས་མཁན་འདི་ཚོ་གིས་ང་རང་ཚོ་སྐུ་ཚབ་བྱས་ནས་ལྷན་རྒྱས་རྣམ་པ་ཚོ་ལ་རོགས། ཤ་ཚོ་ཆེད་དུ་ང་རང་ཚོ་སྐར་མ་ལ་ལྟེ་བ་ལ་སྐར་མ་50་གཙང་མ་བདེ་བ་ཙམ་གྱི་དོན་དག་ལ་སེམས་ཅན་མང་པོ་ཅིག་མྱང་གི་ཡོད་རེད་ཟེར་རོགས། འདི་ང་རང་ཚོ་མཁྱེན་རྟོགས་ཡོང་བ་ལྟད་མོ་སྟོན་ག་ཡིན་ཟེར་ན་འགྲེལ་བཤད་རྒྱབ་བྱས་པ་སྐབས་སུ་རོགས། གལ་སྲིད་ཁོ་རང་ཚོ་ཡོང་གི་འདུག་རོགས་ཨ་ཙི་ད། ང་ཚོ་ཉི་མ་ཤ་ཟ་བ་སྐབས་སུ་དཔེ་ནོར་འཁྲུལ་ཅིག་བྱས། ཁོ་རང་ཚོ་མིང་བསྟན་མཁན་དེ་ཡོང་གི་འདུག་ལ། མིང་བསྟན་མཁན་ཡོད་ན་ང་རང་ཚོ་མིང་བསྡུ་གི་ཡོད་རེད་ལ། དེ་ནས་ཨིན་དེ་བསྡུས་བྱས། མིང་ཕལ་ཆེར་ད་ད་བར་དུ་ལ་500་ཙམ་བྱུང་སོང་བ་ལ། ཁོ་རང་ཚོ་དམར་ཟས་གཏན་དུ་སྤང་མཁན་དེ་འདྲས། ཨ་ནི་ཁ་ཤས་ཉི་མ་ང་སྒོ་ང་ཟ་གི་ཡོད་ཉི་མ་ནས་ད། ད་ཁོང་ཚོ་ལྟད་མོ་སྟོན་པའི་སྐབས་སུ་ལ་ང་སྒོ་ང་སྤང་གི་འདི་འདྲའི་དམ་བཅའ་བྱེད་མཁན་མང་པོ་ཞིག་བྱུང་། དུད་འགྲོའི་རང་དབང་ཚོགས་ཆུང་གིས་དམར་ཟས་སྤོང་བའི་གོ་རྟོགས་ཀྱི་ལས་འགུལ་བརྒྱུད་2002་ནས་2005་བར་བོད་མིའི་སྤྱི་ཚོགས་ཁྲོད་དམར་ཟས་སྤོང་མཁན་14000་ལྷག་བྱུང་འདུག་པ་དང་། 2003་ནས་དཀར་ཟས་ཁོ་ན་ལོངས་སུ་སྤྱོད་པའི་ལས་འགུལ་འགོ་འཛུགས་བྱས་པའི་རྗེས། ད་ཕན་བོད་མི་500་ལྷག་ནས་དཀར་སྐྱོང་སྤྱོད་རྒྱུའི་ཁས་ལེན་དམ་བཅའ་བྱུང་འདུག་ལ། སྤྱི་ཚོགས་ཁྲོད་དེ་ལྟར་ལས་འགུལ་སྤེལ་སྟངས་སྤེལ་ལུགས་ནང་འཚེ་བའི་ཉེས་དམིགས་དང་བྱམས་དང་སྙིང་རྗེ། འཕྲོད་བསྟེན་གྱི་དགེ་མཚན། དེ་བཞིན་ཁོར་ཡུག་སྲུང་སྐྱོབ་སོགས་གང་གི་ཐད་ནས་དཀར་ཟས་ཀྱི་ཕན་ཡོན་ངོ་སྤྲོད་ཞུ་བཞིན་ཡོད་འདུག་ལ། དེ་ཡང་རིན་ཆེན་ལྷ་མཛེས་ལགས་ཀྱིས་གསུངས་པར། ང་ཚོ་སྔོན་མ་ཡིན་ན་2002་ནས་བྱས་ནས་ང་ཚོ་གི་རོ་ལྔ་བར་དུ་ང་ཚོ་གི་གཞིས་ཆགས་ཁག་ལ་ཚང་མར་འགྲོ་བྱས་ང་ཚོའི་བི་ཌིའོ་སྟོན་དགོས་རོགས་ལ། ཕལ་ཆེར་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ཕལ་ཆེར་ད་ཧི་མ་ལ་རིགས་སུ་གཙོས་པའི་ས་ཆ་ཚང་མར་ང་ཚོ་གི་བི་ཌིའོ་བརྒྱུད་ནས་ལྟད་མོ་སྟོན་བྱས། ཨ་ནི་ལྟད་མོ་ལྟ་བ་ཞིག་བྱུང་བྱས་ནས་མི་འདི་ཚོ་རང་ནི་སེམས་པ་ནང་ལ་དེ་གོང་མའི་སོ་སོ་ཤ་ཟ་མཁན་གྱི་ནོར་འཁྲུལ་མང་པོ་མཐོང་བྱས། ཨ་ནི་དེ་འདྲའི་ཤ་སྤང་མཁན་ཉི་མ་2002་ནས་ལྔ་བར་དུ་14870་བྱུང་སོང་བ་ལ། དམར་ཟས་སྤངས་བྱས་དཀར་ཟས་བསྟེན་མཁན། ཨ་ནི་ཉེ་ཆར་ཡང་ང་ཚོ་2016་ནས་བྱས་ནས་རོ། ས་ཆ་ཕལ་ཆེར་བན་དྷ་ར་མེན་པ་ཨོ་རི་ས་བོམ་དི་ལ་ཏེ་ཇུ་མི་ཡོང་གང་ལྟར་ང་ཚོ་ས་ཆ་25་ཙམ་ང་ཚོ་ཕྱིན་བྱས། འོ་ད་ལ་ང་རང་ཚོ་གི་ལྟད་མོ་སྟོན་བྱས། དེ་འདྲའི་ལྟད་མོ་སྟོན་པ་སྐབས་སུ་ལ་ང་རང་ཚོ་གི་ད་འགྲེལ་བཤད་རྒྱབ་བྱས་ཤ་གི་ཨ་ནི་སེམས་ཅན་ག་ཚོད་སྲོག་འགྲོ་གི་ཡོད་མེད་བྱས། ད་ག་ནང་བཞིན་ཤ་ལ་སོ་སོ་གཟུགས་པོ་ལ་ག་ཚོད་གནོད་དགོས་ཀྱི་ཡོད་མེད། ད་ག་ནང་བཞིན་ཁོར་ཡུག་ལ་ག་ཚོད་གནོད་དགོས་ཀྱི་ཡོད་མེད། གང་ལྟར་འདི་ཚང་མ་ཚོས་བསྡོམས་བྱས་རྗེས་ང་ཚོའི་མི་ལ་མི་མང་ལ་འགྲེལ་བཤད་རྒྱབ་དགོས་རོགས་ལ། འགྲེལ་བཤད་རྒྱབ་པ་སྐབས་སུ་ལ་རོགས་ང་རང་ཚོ་གི་དགེ་བ་སྡིག་པ་ཞེ་དྲག་ཤེས་ཀྱི་མེད་བ་ལ། ཌོ་ཀུ་མེན་ཊི་ག་རེ་སྟོན་དགོས་རེད་ཟེར་ན་རོགས་ཨར་ཐི་ལིང་ལབ་ཀྱི་རོགས་ལ། འཛམ་བུ་གླིང་འདི་ནང་ལ་ཕལ་ཆེར་ད་སེམས་ཅན་གྱི་དུད་འགྲོ་ནང་ལ་རོགས་ཌོ་ཀུ་མེན་ཊི་ཡག་ཤོས་བརྩི་གི་འདུག་བ། ཨར་ཐི་ལིང་ལབ་ཀྱི་འདི་ན་ཨར་ཐི་ལིང་ལབ་ཀྱི་ཚང་མ་ད་འཕྲོད་བསྟེན་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ་ལ། ཁོར་ཡུག་བྱས་ད་ག་ནས་སེམས་ཅན་ག་ཚོད་གནོད་དགོས་ཡོང་འགྲེལ་བཤད་བྱས། ཨ་ནི་འདི་ཚང་མ་སྟོན་ཚར་བ་རྗེས་ལ་ང་རང་ཚོ་གི་ད་ཁོང་ཚོ་ལ་རོགས་ཤ་འདི་འདི་འདྲ་འདི་འདྲ་དཀའ་ངལ་ཡོད་རེད་ད་འགྲེལ་བཤད་རྒྱབ་བྱས་རོགས། ཨ་ནི་འདི་བྱས་ཨ་ནི་མང་ཆེ་གཞོན་སྐྱེས་འདི་ཚོ་ལ་རོགས་ད་ཤ་ད་སྤང་མཁན་མང་པོ་ཞིག་བྱུང་གི་འདུག་རོགས་ལ། ནས་ཁོ་རང་ཚོ་མང་ཆེ་འདྲ་བོ་ཅིག་དཀའ་ངལ་ག་ཚོད་ཟེར་ན་ད་འོ་མ་ད་ཁག་པོ་ཞེ་ཅིག་ལ་བྱེད་ར་ཁོང་ཚོ་གི་འདི་བྱེད་ཀྱི་འདུག་ད། ད་ང་ཚོ་ཆོས་ཕྱོགས་དང་འགྲེལ་བཤད་རྒྱག་དགོས་རོགས་ལ། ད་ང་ཚོའི་ག་རང་ཆོས་ཕྱོགས་བྱས་འཕྲོད་བསྟེན་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་གི་ཁོར་ཡུག་བྱས་གང་ཐུབ་ཐུབ་འགྲེལ་བཤད་རྒྱག་དགོས་རོགས། ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ད་འཕྲོད་བསྟེན་ཆེད་དུ་མང་ཆེ་འདྲ་བོ་ཅིག་སྤང་མཁན་ད་དཀོན་པོ་ཞེ་འདུག་མང་ཆེ་འདྲ་བོ་ཅིག་གིས་ད་དགེ་བ་སྡིག་པ་བྱས་ལ་སྤང་མཁན་རྐྱང་རྐྱང་རེད་འདུག་ལ། གང་ཡིན་ཟེར་ན་ང་རང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཡིན་དུས་རོགས་གཅིག་གིས་ཆོས་ཕྱོགས་ཆོས་ལ་དེ་གཅིག་གིས་ང་རང་ཚོ་གི་མང་ང་དོ་སྣང་སླེབས་བསྡད་ཀྱི་འདུག་ལ། ཁོར་ཡུག་ཐོག་ལ་དེ་འདྲའི་བསམ་བློ་བཏང་མཁན་དཀོན་པོ་ཞེ་འདུག་ཨ་ནས་སྐབས་རེ་དུ་ཡོང་གི་འདུག་རོགས། གཞོན་སྐྱེས་ཁ་ཤས་ཅིག་གིས་ཨོ་གཟུགས་པོ་གནོད་སྐྱེལ་གྱི་ཡོད་ལ་ར། ཨ་ད་ང་ཟ་རྒྱུ་མི་འདུག་ཟེར་ལ་ནས་འདི་འཕྲོད་བསྟེན་སྤངས་བྱས་རོགས་ང་སྤང་གི་ཡིན་ལབ་མཁན་ཡོད་དཀོན་པོ་འདུག་ད། ད་སོ་སོ་གི་རོགས་ད་སོ་སོ་དགེ་བ་སྡིག་པ་ལ་ཞེད་སྣང་སྐྱེས་བྱས་མང་ཆེ་ཚང་མ་སྤང་རྒྱུ་རེད་འདུག་ལ་འདི་གི། དཔེར་ན་ད་གིན་ཁྱེད་རང་གོང་དུ་གསུངས་སོང་འདི་2002་ལོ་ལ་ཡ་ཐོག་མར་འགོ་འཛུགས་གནང་བའི་སྐབས་ལ་ཝེ་ཇི་ཊེ་རི་ནི་ཛམ་བྱས་བྱས་གང་ལྟར་ཤ་མེད་རང་སྤང་ཡས་ཀྱི་དེའི་ཐོག་ལ་ཡ་རྐང་ལས་འགུལ་སྤེལ་གནང་བ་དང་། ད་ད་ལྟའི་ཆ་ལ་ཝེ་གན་ཟེར་བྱས་དཀར་སྐྱོང་ཚད་ལྡན་རང་གི་ཐོག་ལ་ཡ་ལས་འགུལ་སྤེལ་གནང་གི་གསུངས་དུས། ད་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་ཡ་གཟིགས་པ་ཡིན་པས་ན་ད་གཞིས་ཆགས་ཁུལ་ལ་ཡ་ལས་འགུལ་དེ་ཚོ་སྤེལ་བྱས་དཀར་སྐྱོང་རང་ཅིག་ལག་ལེན་བསྟར་དགོས་དེ་འདྲ་གསུངས་དུས་ཡང་། གལ་སྲིད་མཐའ་གཅིག་ཏུ་དཀར་སྐྱོང་སྒང་ལ་ཕྱིན་པ་ཡིན་ན་ཨ་ནི་མིའི་གི་ལུས་པོ་ལ་ཡང་དགོས་ཡས་ཀྱི་ད་ཚང་དགོས་ཡས་ཀྱི་ཟས་བཅུད་ཀྱི་ད་གང་ཅིའི་ཐོག་ནས་ཚང་དགོས་ཡས་ཅིག་ཡོད་རེད། འདི་དཀར་སྐྱོང་ཁོ་ནའི་སྒང་ལ་ཕྱིན་པ་ཡིན་ན་དེ་འདྲའི་ཆ་ཚང་འགྲིག་ཐུབ་ཡས་དེ་ཞིག་ཡོད་པ་ཡིན་ན། ད་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་སྤྱིར་བཏང་གི་ཤ་མ་ཟ་ལབ་དུས་མི་དེ་ཚོ་ཨ་མ་ཤ་མ་ཟ་ན་ཁག་པོ་འདུག་ཟེར་རོ། ཤ་མ་ཟ་ན་བསྡད་ཐུབ་ཀྱི་མི་འདུག་ལབ་བསྡད་ཀྱི་ཡོད་རེད། ད་ང་ཚོའི་ཁྱབ་བསྒྲགས་བྱས་འདི་གི་ཝི་གན་ཁྱབ་བསྒྲགས་ཡིན་དུས་དཀར་སྐྱོང་ཚད་ལྡན་ཁྱབ་བསྒྲགས་བྱས་པ་ཡིན་དུས་མི་དེ་ཚོ་མང་ཆེ་ཅིག་ལ་ཨ་འདི་ད་འོ་མ་བཏུང་ན་གལ་མི་འདུག་ལ་སོགས་པ་གི་ཁོང་ཚོས་གི་དེ་འདྲས་ཅིག་གི་བསམ་པ་ལམ་སང་ཁོ་རང་བསམ་པ་ལ་འདི་ང་ཚོའི་འདི་ལ་འཛུལ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་འོ་མ་ད་སྡིག་པ་ཡོད་མ་རེད་ལ་སོགས་པ་འདི་ང་ཚོས་འགྲེལ་བཤད་རྒྱག་དུས་ཨ་འདི་ལྟར་རེད་དེ་ཡིན་ན་ད་ཁག་པོ་འདུག་ལབ་བྱས་རོགས་ལ། ཁོང་ཚོས་དེ་འདྲས་བྱེད་ཀྱི་འདུག་ང་ཚོས་གང་བྱེད་དགོས་རེད་ཟེར་ན། སྤྱིར་བཏང་ཤ་ནང་ལ་བི་ཊ་མིན་ཤ་ནང་པྲོ་ཊིན་རག་གི་ཡོད་ལབ་ཀྱི་འདུག་འོ་མ་ནས་ཀེལ་ཤི་ཡམ་རག་གི་ཡོད་རེད་དེ། ཡིན་ནའི་ང་རང་ཚོ་གི་འགྲེལ་བཤད་རྒྱག་དུས་ཨེམ་ཆི་ག་རེ་གསུང་གི་ཡོད་རེད། ཚན་རིག་འདི་ཚོ་གི་འདི་B12ལབ་འདི་ཁོང་ཚོ་གི་བ་ཕྱུགས་འདི་ཚོ་རོ་ཤ་འདི་ནས་B12རག་གི་ཡོད་རེད། འདི་ག་འདྲ་རེད་ཟེར་ན། ཁོང་ཚོས་རྩྭ་ཟ་བ་སྐབས་སུ་ལ་རོ་རྩྭ་ནང་ལ་བ་ལ་ད་ལྟ་ང་རང་ཚོའི་ཁོང་ཚོའི་ཚན་རིག་ག་རེ་གསུངས་ཟེར་ན། ཁོང་ཚོ་འབུ་འགྲོ་བརྗོད་ས་རོ་བེག་ཊེ་རི་ཡ་འདི་རྩྭ་ནང་ལ་ཡ་རྩྭ་ནང་འདུག་ཟེར་སླེབས་བྱས། ཨ་ནི་བ་ཕྱུགས་ཟ་བ་སྐབས་སུ་ལ་འདི་ཁོག་པ་འདི་ཨ་ནི་བེག་ཊེ་རི་ཡ་B12འགྱུར་འགྲོ་གི་ཟེར་རོ། འདི་སླེབས་དུས་ཨ་ནི་ང་རང་ཚོ་གི་ད་བ་ཕྱུགས་ཟས་འདི་ཤ་ཟས་འདི་B12རག་གི་ཡོད་ལབ་ཡོད་དེ། ཚན་ཁྱད་པར་ག་རེ་ཟེར་ན་ང་ཚོ་ཁ་ཐུག་བ་ཕྱུགས་ཟ་དགོས་ཡོད་མ་རེད། ང་ཚོའི་ངོས་ནས་རྩྭ་ཁ་ཐུག་ཟ་ན་འགྲིག་གི་ཡོད་རེད། འདི་འདྲ་སོང་ཙང་ཁོང་ཚོས་ག་རེ་ཟེར་བ་དེ་འདི་འདྲ་རང་གསུང་གི་འདུག་ལ། B12། ད་ནང་བཞིན་གྱི་འོ་མ་འདྲ་བོ་ཆ་བཞག་ན་ར་འོ་མ་ནས་ཀེལ་ཤི་ཡམ་རག་གི་ཡོད་རེད་བ། ད་ལྟ་ང་ཚོ་གི་བ་ཕྱུགས་འོ་མ་མ་འཐུང་ལབ་ཀྱི་ཡོད་རེད། འོ་མ་ཆེད་དུ་ར་ག་ཚོད་སྡུག་བསྔལ་མྱོང་གི་ཡོད་རེད་བ་ལ། ད་དེ་འདི་དགེ་བ་སྡིག་པ་དེ་བཞག་ཞིག་ད་རེད་བ། ད་གང་ལྟར་ང་ཚོས་གི་ང་ཚོ་ན་འོ་མ་འདི་ནི་ང་ཚོ་ཟ་བ་ཡོད་མ་རེད། ཀོ་ཀོ་ནཊ་འོ་མ་ཡོད་རེད། གང་ལྟར་འོ་མ་མང་པོ་ཞེ་ཅིག་སྦྱིན་པ་གཏོང་ཡ་ཡོད་རེད་ར། འདི་ར་འོ་མ་ལས་ར་ང་རང་ཚོ་ནམ་རྒྱུན་བ་ཕྱུགས་འོ་མ་འདི་ལས་ང་རང་ཚོ་སོ་ཡའི་འོ་མ་བཏུང་ན་ར་གཟུགས་པོ་ལ་ཕན་པ། གཟུགས་པོ་ལ་ང་ཚོ་ན་ཚ་མ་ཡོང་བ། གཟུགས་པོ་འཇུ་བདེ་བ་ལ་མང་པོ་འཇུ་བདེ་བ་ལ་ར། དེ་ནས་ཡེ་ཤེས་རྒྱབ་དུས་མང་ཆེ་དེ་ཁག་པོ་འདུག་ར། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ། དམིགས་བསལ་གྱི་དགོན་པ་ཁག་དེ་བ་ལ་དེ་འགྲོ་བ་སྐབས་སུ་ལ་ཁོང་ཚོས་མང་ཆེ་ཚང་མ་ད་བྱ་དགའ་བའི་སོང་ཚོར་བ་ཁག་པོ་ཞུས་འདུག་ལ། ཡིན་ནའི་དེང་སང་གཞོན་སྐྱེས་མང་ཆེ་ཅིག་ང་ཚོ་ལྟད་མོ་གཏོང་བ་འགྲོ་གི་ཡོད་རེད་བ། ད་ང་ཚོ་ས་ཆ་མང་པོ་འགྲོ་དུས་གཞོན་སྐྱེས་མང་ཆེ་དེ་ནང་ཤ་ལ་དགའ་བོ་མེད་སྐྱོ་བྱས། ང་ཚོས་ཀྱི་ས་ཆ་ག་བ་འགྲོ་ནས་ང་ལྟད་མོ་སྟོན་པ་སྐབས་སུ་ལ་ང་ཚོ་ས་ཆ་ཁ་ཤས་ལ་ང་ཚོ་ཤ་སྤང་མཁན་དེ་ཚོ་ཡོད་ན་ང་ཚོས་མིང་བསྡུ་གི་ཡོད་ལ། འདི་ནི་ང་ཚོའི་ཚོགས་པ་ཅིག་བཟོས་བྱས་པ་བི་ཅ་ཆ་ཆ་ནས་ང་རང་ཚོས་ཁོང་ཚོ་ལ་གུ་རུབ་འདྲ་བཟོས་བྱས་སྡེ་ཚན་བཟོས། ཨ་ནི་ང་རང་གི་ངོས་ནས་རོ། ཁོང་ཚོ་ལ་ད་ལམ་སྟོན་ཅིག་ང་རང་ག་ཤེས་རྒྱུ་འདི་བྱེད་ཀྱི་ཡོད་ར་ལ། ད་འདི་གཟུགས་པོ་ལ་ག་ཚོད་གནོད་ཀྱི་ཡོད་མེད། ཨ་ནི་ཤ་ཚབ་ད་འདི་པྲོ་ཊིན་ཚབ་རོ། ཨ་ནི་ས་ཆ་ང་ཚོ་འདི་ས་ཆ་ཡོད་རོ། ཅ་ན་འདྲ་བོ་དཱལ་འདྲ་བོ་དེ་ནས་ད་ང་ཚོ་པད་ཚལ་འདྲ་བོ་དེ་འདི་ཚོ་ཚང་མ་གི་ངེད་ཀྱི་སྐབས་རེ་ལ་རོ། འདི་ཚོ་ལ་ཨ་ནི་ཁོང་ཚོའི་ངོས་ནས་ལམ་སྟོན་བྱེད་ཀྱི་ཡོད་ར། ང་རང་ག་ཤེས་རྒྱུ་ཅིག་འདི་འདི་ནས་བྱས་ནས་ང་ཚོའི་སློབ་གྲྭ་ཕྲུ་གུ་འདི་ཚོ་ང་ཚོས་བྱེད་ཀྱི་ཡོད་ར་ལ། ཚན་རིག་གི་ཐོག་ནས་འགྲོ་སྟངས་བལྟས་པ་ཡིན་ན་ཕུཌ་ཅེན་ཞེས་བྱས་ད་འགྲོ་སྟངས་སྦྱོར་བའི་འཇིག་རྟེན་འདི་ལ་ཡང་སྣོད་བཅུད་ཚང་མ་ཆ་སྙོམས་ལྡན་པའི་ཐོག་ལ་གནས་ཡས་ལ་སེམས་ཅན་ཆེ་གི་ཆུང་བ་ཟས། ཆེ་དེ་སེམས་ཅན་ཆེ་བ་གཅིག་ཟས་བྱས་བྱས་ད་འདི་བས་ག་ད་འཛམ་གླིང་འདིའི་སྟེང་ལ་ཡང་སེམས་ཅན་ཐམས་ཅད་མང་ཉུང་དུ་མ་ཟད་ནས་གཅིག་པ་གནས་དགོས་ཡས་ཞེས་ད་ཚན་རིག་པའི་གི་བཤད་སྲོལ་ནང་ལ་གལ་སྲིད་སེམས་ཅན་མ་བསད་པ་དང་སེམས་ཅན་དེ་གྲངས་འབོར་ཞེ་པོ་ཅིག་འཕེལ་བ་ཡིན་པ་ན་འཛམ་གླིང་སྒང་ལ་ཡོད་པའི་སེམས་ཅན་གྱི་གྲངས་འབོར་ཚད་ལ་གནས་དགོས་ཡས་དེ་གནས་ཐུབ་ཀྱི་མ་རེད། ཅེས་འདི་འདྲ་བཤད་བསྡད་ཡོད་དོ། བྱས་ཙང་འདི་འདྲའི་དུས་ལྷན་རྒྱས་ཚོས་ཁོར་ཡུག་གི་ཐོག་ནས་འདི་གནད་འགག་ག་འདྲ་སེ་ངོ་སྤྲོད་གནང་གི་ཡོད། ད་སྤྱིར་བཏང་གི་ང་རང་ཚོ་གི་ད་བོད་པའི་སྤྱི་ཚོགས་ནང་ང་ཚོ་འགྲེལ་བཤད་རྒྱག་དུས་རོ། སྤྱིར་བཏང་ང་རང་ཚོ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་ལབ་དགོས་རོ། ལས་འདི་ལས་སྐྱེས་ནས་སེམས་ཅན་ཚང་མ་ལས་སྐྱེ་རྒྱུ་ལས་རྒྱུ་ལབ་རྒྱུ་རོ་ལ། ནས་ང་རང་ཚོ་མང་ཆེ་ཚང་མ་ལས་འདི་སེམས་ཅན་ཚང་མ་འདི་ལྟར་རོ། ང་རང་ཚོ་ཕྱུགས་ཟོག་གང་རོ་ཕག་ཟོག་ག་འདི་ཚོ་ཚང་མ་ང་རང་ཚོ་གི་ཟ་ཡ་ཆེད་དུ་རྐང་བཙུགས་ནས་ང་ཚོ་བཟོས་བཞག་དགོས་རེད། ད་འདི་ཚོ་ཚང་མ་བཟོས་བཞག་རྒྱུ་རེད་མ་གཏོགས་རོ། ཡིན་གཅིག་མིན་གཅིག་ཟ་དགོས་ཡ་གོ་ར་ཡོད་མ་རེད། གོང་གསལ་དུད་འགྲོའི་རང་དབང་ཚོགས་ཆུང་ནས་ད་ཕན་རྒྱ་གར་ནང་བོད་མིའི་སྤྱི་ཚོགས་ཁྲོད་དམར་ཟས་སྤོང་བའི་ལས་འགུལ་སྤེལ་མུས་ཁར། རིང་མིན་སྤྱི་ཟླ་6པ་དང་སྤྱི་ཟླ་7པའི་ནང་སྟེམ་ཞེས་པའི་ཚོགས་པའི་མགྲོན་འབོད་འོག་སུའུ་ཙེར་ལན་དང་སྦེལ་ཇམ། སི་པེན་སོགས་ཡུ་རོབ་ཡུལ་ཁག་ཅིག་གི་བོད་མིའི་སྤྱི་ཚོགས་ནང་དམར་ཟས་སྤོང་བ་དང་དཀར་ཟས་ལོངས་སུ་སྤྱོད་པའི་དགེ་མཚན་དང་གནད་འགག་ལ་གོ་རྟོགས་ཆེད་སྐོར་སྐྱོད་གནང་འཆར་ཡང་ཡོད་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་བསོད་ནམས་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་བཀའ་དྲིན་ཆེ། RFA, Channel 4.